སྣང་བ་མཐའ་ཡས་ཐུགས་རྗེས་བྱིན་བརླབས་ཡིས། འགྲོ་ཀུན་པདྨ་འབྱུང་གནས་བྱིན་བརླབས་ཏེ། འཛམ་བུའི་གླིང་དུ་འགྲོ་བའི་དོན་ལ་བྱོན། འགྲོ་དོན་རྒྱུན་ཆད་མེད་པའི་ཐུགས་རྗེ་ཅན། ཨོ་རྒྱན་པདྨ་འབྱུང་གནས་ལ་གསོལ་བ་འདེབས། བསམ་པ་ལྷུན་གྱིས་འགྲུབ་པར་བྱིན་གྱིས་རློབས། རྒྱལ་པོ་ཁྲི་སྲོང་ལྡེ་བཙན་མན་ཆད་ནས། ཆོས་རྒྱལ་གདུང་བརྒྱུད་དར་ལ་མ་ཐོགས་པར། དུས་གསུམ་རྒྱུན་ཆད་མེད་པར་བྱིན་གྱིས་རློབས། བོད་ཀྱི་ཆོས་སྐྱོང་རྒྱལ་པོའི་ཉིན་བྱེད། རྒྱལ་པོ་ཆོས་སྤྱོད་སྐྱོང་བའི་ཐུགས་རྗེ་ཅན། ཨོ་རྒྱན་པདྨ་འབྱུང་གནས་ལ་གསོལ་བ་འདེབས། བསམ་པ་ལྷུན་གྱིས་འགྲུབ་པར་བྱིན་གྱིས་རློབས། སྐུ་ནི་འགྲོ་འདུལ་སྲིན་པོའི་ཁ་གནོན་མཛད། ཐུགས་རྗེས་བོད་ཀྱི་སེམས་ཅན་ཡོངས་ལ། མ་རིག་ལོག་པའི་སེམས་ཅན་འདྲེན་པའི་དཔལ། སྙིགས་མ་གདུལ་དཀའི་སེམས་ཅན་ཐབས་ཀྱིས། བརྩེ་གདུང་རྒྱུན་ཆད་མེད་པའི་ཐུགས་རྗེ་ཅན། ཨོ་རྒྱན་པདྨ་འབྱུང་གནས་ལ་གསོལ་བ་འདེབས། བསམ་པ་ལྷུན་གྱིས་འགྲུབ་པར་བྱིན་གྱིས་རློབས། དུས་ངན་སྙིགས་མའི་མཐའ་ལ་ཐུག་པའི་ཚེ། གནངས་རེ་དགོངས་རེ་བོད་ཀྱི་དོན་ལ། ཉི་ཟེར་འཆར་དུས་དམ་ལ་ཆིབས་ཏེ་བྱོན། ཡར་ངོའི་ཚེས་བཅུའི་དུས་སུ་དངོས་སུ། འགྲོ་དོན་སྟོབས་ཆེན་མཛད་པའི་ཐུགས་རྗེ་ཅན། ཨོ་རྒྱན་པདྨ་འབྱུང་གནས་ལ་གསོལ་བ་འདེབས། བསམ་པ་ལྷུན་གྱིས་འགྲུབ་པར་བྱིན་གྱིས་རློབས། ལྔ་བརྒྱའི་ཐ་མ་རྩོད་དུས་སྙིགས་མ་ལ། སེམས་ཅན་ཐམས་ཅད་ཉོན་མོངས་དུག་ལྔ། ཉོན་མོངས་ཆོས་འབྱུང་དུག་ལྔ་རང་རྒྱུད་ཅན། དེ་འདྲའི་དུས་ན་དགྱེས་འདྲེན་ཐུགས་རྗེ། བདེ་ལྡན་མཐོ་རིས་འདྲེན་པའི་ཐུགས་རྗེ་ཅན། ཨོ་རྒྱན་པདྨ་འབྱུང་གནས་ལ་གསོལ་བ་འདེབས། བསམ་པ་ལྷུན་གྱིས་འགྲུབ་པར་བྱིན་གྱིས་རློབས། འོག་སོག་འཇིགས་པའི་དམག་གིས་མཐའ་བསྐོར་ནས། ཆོས་འཁོར་སྙིང་པོ་འཇིག་ལ་ཐུག་པའི། ཡིད་གཉིས་ཐེ་ཚོམ་མེད་པར་གསོལ་བ་འདེབས། ཨོ་རྒྱན་ལྷ་སྲིན་སྡེ་བརྒྱད་འཁོར་གྱིས། འོག་སོག་དམག་དཔུང་བཟློག་པར་ཐེ་ཚོམ་མེད། ཨོ་རྒྱན་པདྨ་འབྱུང་གནས་ལ་གསོལ་བ་འདེབས། བསམ་པ་ལྷུན་གྱིས་འགྲུབ་པར་བྱིན་གྱིས་རློབས། སེམས་ཅན་སྒྱུ་ལུས་འཇིག་པའི་ནད་བྱུང་ཚེ། མི་བཟད་སྡུག་བསྔལ་ནད་ཀྱིས་ཉེན་པ། ཡིད་གཉིས་ཐེ་ཚོམ་མེད་པར་གསོལ་བ་འདེབས། ཨོ་རྒྱན་སྨན་གྱི་ལྷ་དང་དབྱེར་མེད། ཚེ་སྲིང་མ་ཡི་བར་ཆད་ངེས་པར་སོལ། ཨོ་རྒྱན་པདྨ་འབྱུང་གནས་ལ་གསོལ་བ། བསམ་པ་ལྷུན་གྱིས་འགྲུབ་པར་བྱིན་གྱིས་རློབས། འབྱུང་བ་དགྲ་ལ་ས་བཅུད་ཉམས་པའི་ཚེ། སེམས་ཅན་མུ་གེའི་ནད་ཀྱིས་ཉེན་པ། ཡིད་གཉིས་ཐེ་ཚོམ་མེད་པར་གསོལ་བ་འདེབས། ཨོ་རྒྱན་མཁའ་འགྲོ་ནོར་ལྷའི་ཚོགས་དང་། དབུལ་ཕོངས་བཀྲེས་སྐོམ་སེལ་བར་ཐེ་ཚོམ་མེད། ཨོ་རྒྱན་པདྨ་འབྱུང་གནས་ལ་གསོལ་བ། བསམ་པ་ལྷུན་གྱིས་འགྲུབ་པར་བྱིན་གྱིས་རློབས། སླད་ཕྱིན་འགྲོ་བའི་དོན་དུ་གཏེར་བཏོན་ན། དམ་རྫས་ཟོལ་ཟོག་མེད་པའི་བ་དན། ཡིད་གཉིས་ཐེ་ཚོམ་མེད་པར་གསོལ་བ་འདེབས། ཨོ་རྒྱན་ཡི་དམ་ལྷ་དང་དབྱེར་མེད། ཕ་ནོར་བུ་ཡིས་ལོན་པར་ཐེ་ཚོམ་མེད། ཨོ་རྒྱན་པདྨ་འབྱུང་གནས་ལ་གསོལ་བ། བསམ་པ་ལྷུན་གྱིས་འགྲུབ་པར་བྱིན་གྱིས་རློབས། བལ་ཡུལ་ནགས་ཁྲོད་དབེན་སར་སྙོགས་པའི་ཚེ། མཁའ་ཁྱབ་བུ་ཡུག་མཚོ་ཆེན་ནམ་མཁའ། ཡིད་གཉིས་ཐེ་ཚོམ་མེད་པར་གསོལ་བ་འདེབས། ཨོ་རྒྱན་གཞི་བདག་གཉན་པོའི་འཁོར་གྱིས། ཆོས་མཛད་ལམ་སྣ་འདྲེན་པར་ཐེ་ཚོམ་མེད། ཨོ་རྒྱན་པདྨ་འབྱུང་གནས་ལ་གསོལ་བ། བསམ་པ་ལྷུན་གྱིས་འགྲུབ་པར་བྱིན་གྱིས་རློབས། བདག་འཛིན་གདོན་འདྲེ་དུར་ཁྲོད་བཅས་པ། སྤྲོ་ཞིང་འཇིགས་པའི་བྲང་ལ་འགྲིམ་པའི་ཚེ། ཡིད་གཉིས་ཐེ་ཚོམ་མེད་པར་གསོལ་བ། ཨོ་རྒྱན་དཔའ་བོ་གང་དང་སུ་མ་མཆིས། གདུག་པའི་སེམས་ཅན་བསྒྲལ་བར་ཐེ་ཚོམ། ཨོ་རྒྱན་པདྨ་འབྱུང་གནས་ལ་གསོལ་བ་འདེབས། བསམ་པ་ལྷུན་གྱིས་འགྲུབ་པར་བྱིན་གྱིས་རློབས། ས་ཆུ་མེ་རླུང་འབྱུང་བའི་བར་ཆད་ཀྱིས། སྒྱུ་ལུས་སྙིང་རྗེ་འཇིགས་པའི་དུས་བྱུང་། ཡིད་གཉིས་ཐེ་ཚོམ་མེད་པར་གསོལ་བ་འདེབས། ཨོ་རྒྱན་འབྱུང་བ་བཞི་ཡི་ནག་མོ་ཆེ། འབྱུང་བ་རང་སར་ཞི་བར་ཐེ་ཚོམ་མེད། ཨོ་རྒྱན་པདྨ་འབྱུང་གནས་ལ་གསོལ་བ། བསམ་པ་ལྷུན་གྱིས་འགྲུབ་པར་བྱིན་གྱིས་རློབས། གནམ་ས་འཇིགས་པའི་བྲང་ལ་འགྲིམ་པའི་ཚེ། སེར་སྐྱའི་ཇག་པས་ཆོམ་པོས་ཉེན་པ་ན། ཡིད་གཉིས་ཐེ་ཚོམ་མེད་པར་གསོལ་བ། ཨོ་རྒྱན་ཕྱག་རྒྱ་བཞི་ཡི་དགོངས་པ་འདི། ཚོགས་ར་མི་དགོས་ངམ་སེམས་ནག་པ། ཨོ་རྒྱན་པདྨ་འབྱུང་གནས་ལ་གསོལ་བ་འདེབས། བསམ་པ་ལྷུན་གྱིས་འགྲུབ་པར་བྱིན་གྱིས་རློབས། གང་ཞིག་གཤེད་མའི་དམག་གིས་མཐའ་བསྐོར་ནས། མཚོན་ཆ་རྣོན་པོ་དེ་བཞིན་ཉེ་བ་ནས། ཡིད་གཉིས་ཐེ་ཚོམ་མེད་པར་བསུ་བ་འདི། ཨོ་རྒྱན་རྡོ་རྗེ་འཁོར་དང་ལྡན་པ་ཡིས། གཤེད་མ་བསྒྲལ་ཕྱིར་མཚོན་ཆ་འདུ་བར་འགྱུར། ཨོ་རྒྱན་པདྨ་འབྱུང་གནས་རྣམས་བསུ་བ་འདི། བསམ་པ་ལྷུན་གྱིས་འགྲུབ་པར་བྱིན་གྱིས་རློབས། རྣམ་ཤེས་ཚེ་ཟད་འཆི་བའི་དུས་བྱུང་ཚེ། གནད་གཅོད་སྡུག་བསྔལ་དྲག་པོས་ཉེན་པ་ན། ཡིད་གཉིས་ཐེ་ཚོམ་མེད་པར་བསུ་བ་འདི། ཨོ་རྒྱན་སྣང་བ་མཐའ་ཡས་སྤྲུལ་པ་ནི། རྒྱལ་བ་བྱིན་གྱིས་བཞིན་དུ་ངེས་པར་གྱིས། ཨོ་རྒྱན་པདྨ་འབྱུང་གནས་རྣམས་བསུ་བ་འདི། བསམ་པ་ལྷུན་གྱིས་འགྲུབ་པར་བྱིན་གྱིས་རློབས། སྒྱུ་ལུས་གཡར་པོ་ཞིག་པའི་བར་དོ་རུ། འཁྲུལ་སྣང་ཉིང་འཁྲུལ་སྡུག་བསྔལ་ཉེ་བ་ན། ཡིད་གཉིས་ཐེ་ཚོམ་མེད་པར་བསུ་བ་འདི། ཨོ་རྒྱན་དུས་གསུམ་མཁྱེན་པའི་ཐུགས་རྗེ་ཡིས། འཁྲུལ་སྣང་རང་སར་གྲོལ་བར་ཐེ་ཚོམ་མེད། ཨོ་རྒྱན་པདྨ་འབྱུང་གནས་རྣམས་བསུ་བ་འདི། བསམ་པ་ལྷུན་གྱིས་འགྲུབ་པར་བྱིན་གྱིས་རློབས། གཞན་ཡང་ལས་དང་རྐྱེན་གྱི་དབང་གྱུར་ཏེ། འཁྲུལ་སྣང་དངོས་པོར་ཞེན་ཅིང་སྡུག་བསྔལ་ན། ཡིད་གཉིས་ཐེ་ཚོམ་མེད་པར་བསུ་བ་འདི། ཨོ་རྒྱན་བདེ་ཆེན་རྒྱལ་པོའི་ངོ་བོ་ནི། སྡུག་བསྔལ་འཁྲུལ་པ་རྩད་ནས་ཞི་བར་བྱེད། ཨོ་རྒྱན་པདྨ་འབྱུང་གནས་རྣམས་བསུ་བ་འདི། བསམ་པ་ལྷུན་གྱིས་འགྲུབ་པར་བྱིན་གྱིས་རློབས། འགྲོ་དྲུག་སྡུག་བསྔལ་ཆེན་པོས་ཉེན་པ་དང་། ཁྱད་པར་བོད་ཀྱི་རྗེ་འབངས་སྡུག་བསྔལ་ན། དད་གུས་མེད་པའི་གདུང་ཤུགས་དྲག་པོ་ཡིས། ཡིད་གཉིས་ཐེ་ཚོམ་མེད་པར་བསུ་བ་འདི། ཨོ་རྒྱན་ཐུགས་རྗེས་འཕོ་འགྱུར་མེད་པར་གཟིགས། ཨོ་རྒྱན་པདྨ་འབྱུང་གནས་ལ་བསུ་བ་འདི། བསམ་པ་ལྷུན་གྱིས་འགྲུབ་པར་བྱིན་གྱིས།